བཀྲ་ཤིས་བདེ་ལེགས། ད་ད་རེས་ཁོ་ཞོགས་པ་ནས་བརྙན་ཐུང་བཟོ་ཡ་ཡིན་ལགས་སོ། ད་ད་རེས་བརྙན་ཐུང་ནང་ལ་ཡང་ཉི་མ་མང་པོ་རྗེས་ལ་སླེབས་ད། ཁ་སང་ཉི་མ་རང་གཅིག་པུ་བཟོས་ས་མེ་ཏོག་ལགས། ད་ད་རིང་ང་རང་གཉིས་སྣང་བ་འགྲོ་མ་འགྲོ་ཡི་འགྲོ་སྐད་ཆ་འགྲོ་ཀོ་ཤི་ན་ཚོ་འགྲོ་བྱས་ཡིན་པ། ད་རེས་ཞོགས་པ་ནས་ཕྱི་ནས་བརྙན་ཐུང་བཟོ་ཡ་ཡིན། ད་སྤུ་གུ་འགྲོ་ཚར་སོང་། ད་ང་རང་གཉིས་འདི་བྱ་ཏོ། མདང་དགོང་གི་སབ་ཇི་ལྷག་པ། ག་རེ་སབ་ཇི། ཨ་ལུ་དང་འདིར། པ་ལག་འདྲ་ཞིམ་པོ་ཆགས་ཤག་སྤུ་གུ་འདི་ཚོ་ཟ་ཡི་མི་འདུག་ག་ལེ་དམ་ལེ་ཚར་འགྲོ་ས། ད་ང་རང་གཉིས་སྤོ་རྨོ་གཉིས་འདི་འདི་ཟ་ཡ་ལ་ཤུགས་སྐྱེ་བ་ལ་མ་རྒྱག་འགྲོ་ལ། ཨ་ནི་འོ་འདི་འདྲ་འགྲོ་གི་རེད། ད་རེས་ག་རེ་ལབ་ན་ར་གནམ་གཤིས་གྲང་མོ་འདུག་གི་བ་བ་རེད། ཞོགས་ཀས་གྲང་གྲང་འདུག་ད་ད་རེས་ང་ཚོ་འདི་ཞིག་ག་ལ་བ་ད། ད་ད་རེས་ང་ཚོ་ཕ་ལ། ད་ང་ཚོ་ད་རེས་ཕ་ལ་ག་ལ་འདུག་དེ་གཙང་མ་འགྲོ་བཟོ་འགྲོ་ཡིན་པ། ཕྱི་ནས་འདི་བཞིན་སྟོན་ག་འཇུག་གོ་ད་ད་རེས་ང་ཚོ་འདི་གཅིག་རྩྭ་གཙང་མ་བཟོ་འགྲོ་ཡིན་པ། རྩྭ་གཙང་མ་བཟོ་རོགས་བྱེད་ད་ལ་ས་ད་འོ་དེ་ཀུ་ལི་བཏང་ཡིན་པ། ཀུ་ལི་སྡེ་བ་ལ་ཡོད་ཆ་སང་སྐོར་གི། ཉི་མ་གསུམ་གཉིས་ནས་སྐད་བཏང་ཡོད་ར། ཨ་ཡི་ག་ཨ་ཡི་ག་ཨ་མ་ཨ་ཏ་ཡི་ཨ་ཏ་ཡི་ལ་ལས་ཅེ་མི་འདུག་ར། ད་ལན་ད་ལན་ངས་དེ་ཌ་བལ་ཨེག་སེལ་མ་སལ་ལྟོས་ཡིན་པ་ཤོ་མ་ཤི་ལ་མ་ཡོང་ན་ད་ལན་པ། ད་ཁོ་ཨ་ཅག་ཨ་ཡི་ག་ལ་ཀུ་ལི་གཉིས་ཁྲིད་ལས་ནས། ད་འོ་དེ་གི་རྩྭ་གཙང་མ་བཟོ་རྒྱུ་འགྲོ་གཅིག་བྱས་ཨ་ནི། ཁོ་བྱམས་པ་ལ་སྐྱོ་ལངས་ཤིག་དེ་ཅིག་ཁ་ལ་འོར་ད་དེ། ཕལ་ཆེར་གྱིས་ང་ལ་ཨེ་འདྲ་འགྲོ་སྐད་ཆ་དྲིས་འདུག་ར་ཁྱོད་རང་ཅག་དེ་སི་ཀོ་ཤན་ཨན་སར་འགྲོ་དེ་འདྲ་ཡོད་དྲི་བ་ཕར་ཚུར་སྣང་བ་འགྲོ་རྒྱུ་དང་སྣང་བ་མ་འགྲོ་རྒྱུ་དེ་བཟོ་རོགས་བྱེད་ད་མང་པོ་ལས་འདུག་ར་ཡང་ཁ་ཤས་ཧོམ་ཊུར་སྟོན་ད་ལས་འདུག་ཁ་ཤས་ཀྱིས་ལབ་སི་ཊོ་རི་བཤད་ད་ལས་ད་ག་ལེ་ག་ལེ་བྱེད་དགོས་ལན་པ། ད་འོ་དེ་བཞིན་ད་རེས་འདྲའི་འགྲོ་བཞིན་དེ་ཅིག་དེ་ཅིག་རྩྭ་གཙང་མ་བཟོ་རྒྱུ་དེ་ཅིག་སྟོན་ར། འདི་པར་དེ་ལ་ཁོ་དང་ཀོ་ཤན་ཨན་སར་བཙལ་ཡིན་པ་ད། ཁོ་སྣང་བ་མ་འགྲོ་རྒྱུ་མང་པོ་ང་ལ་ཡོད་གི་ར། ཨ་ནི་སྣང་བ་འགྲོ་རྒྱུ་མང་པོ་ཡོད་གི་ར། སྣང་བ་འགྲོ་རྒྱུ་ལ་སྣང་བ་མ་འགྲོ་རྒྱུ་མང་ཡོད་འགྲོ་ཞིག་འོ་དེ་དེ་ཅིག་བཤད་དགོས་བསམ་སོང་། ད་ཁ་སང་ང་རང་གཅིག་པུ་བཟོས་ཡིན་པ། ད་ད་ལྟ་ཡང་ཁོ་ག་དུས་ཤོག་ལབ་ན་ཧ་གོ་ཡ་མེད་ད་ཡང་ཆེ་ཡང་ལྷག་ཏུ་ཡོད་འགྲོ་ཞིག་ཡང་ནེག་སི་ཊི་ཊིབ་དེ་ལ་བླུག་པ་ཡིན་གྱི་རེད། ཁོ་ལ་གེ་རན་ཊི་མེད། ད་དེ་གི་དེ་ཅིག་ཞོགས་ཇ་ཟ་རྒྱུ་དང་དེ་ཅིག་ཞོགས་ཀས་ནས་བོ་ནི་རྒྱག་དེ་ཡོད་ཅིག་སྟོན་དགོས་བསམ་སོང་པེཊ་པུ་ཇ། ཕ་ལེ་དཔེ་ཡག་པོ་དེ་ཤ་མེ་ཏོག་ལ། གཙང་བོ་སབ་ཇི་དེ་ཚ་བོ་ཡིན་འདུག་སྤུ་གུ་གཉིས་ནས་ཨམ་ལེཊ་ཟ་སོང་། འདི་སབ་ཇི་ནི་ཞེ་དྲག་ཟ་ཡི་མི་འདུག་ཨ་ནི་སློབ་གྲྭ་ནས་འགྲོ་རྒན་ལགས་ཀྱིས་སབ་ཇི་ཟ་ལ་སོང་ལ་ཉི་མ་གཉིས་སབ་ཇི་ཤི་མ་ཟ་བུ་མོ་ཅོ། ད་ཡང་སབ་ཇི་མང་པོ་སླེབས་འདུག་ལྟོས་ཡོང་འདུག་ང་ཚོ་ནང་དུ་ནས་སབ་ཇི་ཤ་པོ་ཟ་ཡི་ཡོད། ང་ཚོ་ལ་རོགས་ཞེ་དྲག་ཉན་མི་འདུག་རྒན་ལགས་ཀྱིས་ལབ་རྒྱུ་འདི་ཚོ་ཨ་མ་བདེན་པ་རང་རེད་ལ། ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་ལབ་པ། ཨ་མ་རེད་ས། རྒན་ལགས་ལ་སབ་ཇི་ཟ་བ་ལེགས་འདུག་ས། ངས་ལབ་རྒྱུ་རྫུན་མ་ལབ་སོང་། རྫུན་མ་ལབ་མེད་ད། རྒན་ལགས་འདུག་མེད་དྲན་པ་འགྲོ་ཆེན་པ། ངས་ཨ་ཅེ་རྫུན་མ་འགྲོ་རེད་དོན་དུ་ཁྲིད། རྒན་ལགས་ལབ་ཨ་མ་སྒོ་ཆུང་མེད་ཡང་། ཕ་མ་ལབ་རྒྱུ་དངོས་གནས་རེད། འདུག་བ་ལབ་རྒྱུ་མ་རེད། རྒན་ལགས་ཆེ་ཤོས་ཀྱི་ཕ་མར་ལེགས་འདུག་ནང་ནས་བསླབ་བྱ་རྒྱག་ཕ་མ་འགྲོ་སྟངས་འདྲ་ཕ་མ་ལབ་རྒྱུ་ལ་རྒན་ལགས་ལབ་རྒྱུ་མ་རེད། འགྲོ་སྟངས་ཟ་ས་བསྡད་སྟངས་ཟ་སྟངས་འགྲོ་སྟངས་ཁོ་རང་ཕ་མ་བསླབ་བྱ་རེད་ད་ཡིན་ན་ནི་རྗེས་རྒན་ལགས་སྡུག་ཅག་ལབ་ཀྱི་མེད་ད། རྒན་ལགས་ནེག་སི་རྒན་ལགས་རོ། ཡིན་ན་བཏང་ཚར་ན་རྒན་ལགས་རོ། སྡུག་ག་ལབ་ཀྱི་མེད་ད་ནི་རྗེས་རྒན་ལགས་འོ་ང་ཚོ་གི་ད་ངེད་ཀྱི་ལས་ལས་ཡིན་པ་ཉི་མ་སྔོ་ཚོད་ཟ་དགོས་རེད། ཁྲག་འཕེན་གྱི་རེད། གདོང་པ་ཡག་པོ་ཆགས་ཀྱི་རེད། མིག་གསལ་པོ་ཆགས་ཀྱི་རེད། ཀེ་རོཊ་ཟ་དགོས་རེད་ལབ་རོ། ཨ་མ་མགོ་ཚོས་མེད་རེད། ཨ་མ་ལ་མོ་ཨ་མ་མགོ་ཚོས་མེད་རེད། ནི་ངེད་ཀྱི་སོ་བཀྲུ་གི་རེད། སོ་འབུ་གི་རེད། འདི་འདྲ་ལ་ར། ཨ་མ་ལ་རྒྱུ་རྫུན་མ་ལ་སོང་། ད་ཉི་མ་ཁ་ཤས་ཀྱི་སློབ་གྲྭ་ལ་ཡིན་ཟེར་ར། གཅིག་ལས་སོང་གཅིག་སོ་བརྡར་སོང་གཅིག་བཀྲུས་སོང་། བཀྲུས་ཟ། རྒན་ལགས་ཀྱིས་ཁ་ལག་མ་ཟ་ཡང་བཀྲུ་མ་རེད། ཁ་ལག་ཟ་ཚར་བཀྲུ་རེད་འདུག་ས། ག་དེང་སང་ཡང་ངས་ཉི་མ་བཀྲུས་རྗེས་ནས་བཀྲུས་ཁྱེད་ཚོ་ནས་བྱེད་འདུག་ཉི་མ་ཡིན་ན། སའིན་སི་ཡོད་མ་ར་བརྩེ་བ་དང་། མགོ་ཚོས་ལོས་འདུག་ར་དེ་ཚོ་སའིན་སི་སྒང་འགྲོ་འདུག་ཡ། སའིན་སི་སྒང་འགྲོ་ན་ཨ་ནི་ཁོ་ར་ལོག་པ་ར། ད་ང་ཚོས་དུས་ཚོད་དུས་བབ་འགྲོ་ར། དུས་ཚོད་ལ་གཅིག་པོ་གཅིག་རྐྱང་བྱེད་དགོས་ད་ད་འདྲ་བོ་འདྲ་བོ་བྱེད་དགོས་ད་ཡ། ད་ཨ་མ་ལབ་རྒྱུ་དེ་ངས་ཁ་སི་ལབ་སོང་ནས་ཧང་ལ། ཨ་མ་ལབ་རྒྱུ་དེ་ད་སི་རེད་ལ་སོ་ཕ་གི་ལབ་རྒྱུ་དངོས་གནས་རེད་ལ་སོ། ཨ་ལུ་མ་ཊན། པ་ལག་ད་ཉི་མ་གཅིག་གཉིས་ཀྱི་རེད་ཤག་ཨོ་ཉི་མ་གཅིག་གཉིས་རྗེས་ན་དྲན་པ་བརྗེད་ཚར་ཤག་ང་རང་ཚོ་ཡིན་ད། ང་ཚོ་ཧིན་དི་སབ་སི་ཀ་རའི་བར་ལ་གླང་ཤ་དང་གནམ་ཟླ་དྲུག་ར་ར་ཤ་མི་ཡ། ར་ཤ་གོང་ཆེ་དྲགས་ཤག་ཀི་ལོ་ནི་ཕལ་ཆེར་ག་ཚོད་ཡིན། མདང་དགོང་ངའི་རོགས་པ་འདི་ཉོས་ས། མགོ་དང་རྐང་པ་ལ་སྒོར་མོ་800། སུག་རྡེབ་བཞི་དང་མགོ་གཅིག་ཀི་ལོ་བས་600ཡིན་ན་650ཅིག་རེད། ཤ་བཙོང་ཟེར་འདྲ་བོ་དཔེ་འདུག་ང་ཡང་འདྲ་ཡང་བདག་མེད་དེ་འདྲ་ཞེ་དྲག་དགའ་བོ་མེད་ར་ནི་བྱས་འདྲ་ནང་ལ་ཕྱི་གི་ར། སྐྲག་སོང་ག་རེ་བྱས་ར་མེད་ཞིག་ཡ། སྐྲག་པ་ཉེ་དུ་ཡག་ཏུ་བཏང་དགོས་ར་ཡ། ཁོ་ཚོ་ས་གནས་དེ་བཙོང་ག་ལས་འོ་མེད་འགྲོ་བྱེད་ད་ད་གལ་སྲིད་ཊུ་རི་སི་ཊི་འགྲོ་ཡིན་ན། སྡུག་ཅག་ཁྲིད་ན་ཁྱད་མེད་ད་ཁོ་ཁ་ཆེ་ལ་ན། ད་རེས་ལན་ས་གནས་ལིང་མ་ར། ང་ཚོ་འགྲོ་རེ་གུ་ལར་ལ་ད་ལོ་ལོ་ད་མ་ཤི་ན་ད་མ་ཤི་ཚེ་རིང་པོ་དང་ད་ག་འདི་ཉོས་འདི་ར། ཁོ་ཚོ་འོ་བསམ་བཏང་མི་ད་ཡོད་ཞེ་ན་སོ་བྲིས་འདུག་པཱ་ལགས་འགྲོ་ཉོས་ནས་ར། པཱ་ལགས་ཕྱི་ལོགས་ནས་ཡག་པོ་འདུག་ར་ནང་ལོགས་པོ་ར་རྩ་ལུག་པཱ་ལགས་པོ་ར་ཕྱི་གི་མགོ་རྐུབ་མེད་ཀྱི། ད་འོང་ང་ནི་པཱ་ལགས་གཙང་མ་བཟོས་སོང་འདི་ནི་ལག་པ་པོ་ར་བཟོ་གི་ཟེར། གཙང་མ་བཟོས་སོང་ང་འདི་པཱ་ལགས་འདི་ནི་གཙང་མ་བཟོས་དཔེ་ཉོ་གི་འདུག་འདི་ང་ཚོ་རེ་གུ་ལར་ཀ་སི་ཊ་མར་ར་རྨོ་མོ་དང་ལན་པ་ངས་ང་ཚོ་རེ་གུ་ལར་ཀ་སི་ཊ་མར་ར་ལན་པ། ཡག་པོ་སྤྲད་པ་རེད་ལན་པ། ཁོ་ཉི་མ་གཅིག་གཉིས་བསྡད་འགྲོ་ངེས་ཡིན་ན་ཁ་མེད་ང་ཚོ་གཏན་འཇགས་ད་ག་ར་བསྡད་གོ་ར་ཡ། ཨ་འདྲ་སྤྲད་དེ་ནི་ག་བ་ཉོ་གི་རེད། ད་ཡག་པོ་ཁྱེར་ལེ་འོ་ཡག་པོ་ཁྱེར་ལེ་འོ་ལ་འདི་ཤ་ཡོད་འཇོག་སོང་ཞིག་མོ། ད་ཁོ་འགྲོའི་བྲེལ་ལ་རེད་པ། ངས་གཉིད་དུ་བཟོས་ལ་མེད་ར། ཁོ་ར་བཟོ་གི་ལ་སོང་། ཡང་བྲེལ་ལ་ཡོད་རྒྱབ་ཆགས་ཡོད་དོ། ཌེ་ལི་བི་ལོག་འགྲོ་བཟོ་ར། ཨ་ནི་རྟག་པར་མོ་རྐྱང་བསྡད་བསྡད་ན་ནི་མོ་རོགས་པ་ཅིག་དགོས་ཡོད་ར། ཨ་ནི་ད་དེ་རིང་ང་རང་གི་དྲི་བ་དྲིས་ལན་འགྲོ་ཅིག་ད་འཁྲུག་པ་ཤོར་རེ་ཉེན་ཁ་ཡོད་དོ། ད་ལྟ་ནས་ཤོར་རོ་ཤོར་རོ་ཅི་དེ་འོ་དེ་རེད། ཨ་ནི་འོ་དེ་འདྲ་བཟོས་འགྲོ་ཅིག་ང་ནི་ལས་ཀར་འཆམ་འདུག་ཡ། ཁོ་བྲེལ་ལ་ཞེ་ས་ཐང་གི་ནི། ཕོན་ཅག་ཕྱི་དེ་བྲེལ་ལ་ཞེ། ང་འདི་ར་ཡ་མི་སྐད་བཏང་ཡ་ང་ར། ད་ལོ་ཀུ་ལི་ད་ལོ་ད་ད་ཉིན་ཕྱིན་ཉི་མ་ལོ་གཉིས་སུ་འགྲོ་ས་ཀུ་ལི་འདུག་བ་ཐུག་ཁ་ཤི་ལ་ན། ང་ལས་ལས་པ་འདུག་ར་ཁོ་ཚོ་ལས་རོགས་བྱེད་མི་འདུག་ཡོད་ཙོག་ངས་འདི། ཁྱོད་ལས་ཚ་ཡིན་པས་ཨ་ནི་ལས་ཡོད་དེ་ནི་ཁོ་ཚོ་ནང་བསྡད་དེ་ར་ང་ནི་ཕར་ལས་ད་ལས་ཚ་ཡོང་ཡ་མེད་པས་ལ་ནི་གཞི་ནས་ཡོང་ཡ་བྱོས། འོ་དེ་ང་གཉེན་ལས་འོ་གཉེན་མ་ཡིན་ན་ཉི་མ་གཞན་དག་གཞན་པ་ཅིག་ལོ་དྲུག་ཁོ་ཚ་བསྡད་མ། ཁོ་ཚ་བསྡད་དུས་ར་ང་ལྷོད་ལྷོད་ཅིག་ལགས་སུ་ལིག་ཡོད། རྒྱ་མ་འབོག་རེ་པོར་རྒྱང་ཚ་ར་ཆུ་ཚོད་9་པ་ལ་ང་ལིག་ཡོད། ད་ད་ལྟ་ད་འོ་དེ་སྦྱིན་བདག་གཡུག་བྱས་ཁོ་ཚོ་རོགས་པ་པོར་ཐོབ་ཚར། ད་ད་ལྟ་དེ་ལ་ར་ཡ། ང་དང་ཤོག་གི་སྦྱིན་བདག་དེ་ང་བྱམས་པ་ཁོ་བྱམས་པ་ཁོ་ལས་དང་ཤོག་བྱམས་པ་ལས་མ་ཟེར་ཨོ་ལས་རྔམ་འདྲ་བྱེད་དེ། ཨོ་ཕྱིན་ངས་ང་འགྲོ་འགྲོ་ཡ། ངས་ཐོན་ཚར་ཡིན་ན་ལ་ཤན་པ་ཁོ་ཚོ། ལ་ཁོ་ཚོ་སླེབས་འོང་གི་ར། ང་ཡི་དེ་བརྙན་ཐུང་བཟོས་དུས་དུ་ང་རང་གི་ད་ད་ཡིན་གྱི་ཡོང་བྱས་ན་ཁོ་འགྲོ་ཡ་མེད་ད་རེས་བརྙན་ཐུང་བཟོས་ཡ་ཡིན་ལ་ཟེར་ངས་ཁ་སེམས་ལ་ཟེར་ཁོ་ལ་གཞུང་གི་ལས་ཀ་འགྲོ་ཡོད་མ་རེད། ཐོབ་ལི་ར་ཐོབ་འགྲོ་ར་འཇོག་ཡོད་ཚོ། ཡང་མེད་ན་ཡང་སྲིད་ད་ལོག་ལི་ཡོད་ད་ག་དེ་ད་དྲི་བ་དྲིས་ལན་དེ་ནང་ཏིས་ཏིས་རྩེ་ཤོར་དོགས་འདུག་ད་ཐང་ཤོང་ང་ཁོ་རང་ལ་དྲིས་པ་ཁོ་ག་རེ་སྣང་བ་འགྲོ་མི་འདུག་སྣང་བ་འགྲོ་འདུག་དྲིས་མེད་ད་ག་རེ་སྣང་བ་འགྲོ་མི་འདུག་ག་རེ་སྣང་བ་འགྲོ་མི་འདུག་ང་ལ། ག་རེ་སྣང་བ་འགྲོ་མི་འདུག་མོ་ལ་སྣང་བ་མ་འགྲོ་ག་རེ་འདུག་ཤོད་ལབ་པ། གཅིག་འགྲོ་ཡ་ཡིན་ལ་ཚ་ན་རོ། ཡིན་གཅིག་མིན་གཅིག་མོ་འགྲོ་འོ་ད། ཁྱོད་རང་ང་ལས་ཀ་ཡོད་ནི་སྤུ་གུ་སློབ་གྲྭ་ཡོད་ནི་མེད་མེད་མོ་འགྲོ་ཡ་ལས་ཅི་ཨ་ནི་མོ་འགྲོ་ཆགས་དེ། ཨོ་ཁྱེད་གཉིས་ག་དུས་ན་རུ་མོ་འགྲོ་ཡ་ཡིན་ལ་ཉིན་བཅས་ལེགས་མེད། འགྲོ་འགྲོ་ཡ་ཡིན་ད་འགྲོ་ལི་ཡ། ཁྱོད་ལ་མ་སོན་ལེགས་ལ་ན་དེ་ཨམ་ཅོག་སྟབས་ཚིག་རྒྱབ་བྱེད་རོ། ཆོམ་འགྲོ་ཡ་ཁྲིད་འགྲོ་ཡ་དམག་མི་ནས་ཉིན་ནས་ལས་ཅི་ཨོ་བཅས་ལེགས་མེད། མོ་བེད་སྐོར་འོ་དེ་ག་དེ་དུས་དང་ཅིག་ཕྱི་འགྲོ་ཡ་ཡིན་ཅིག་ཉོ་འགྲོ་ལ་ན་ཨ་རྔམ་སྐྲག་སྐྱེས་བསྡད་ཅིག་ཨ་ནི་ཕར་ཁྲིད་རོགས་ཁ་ཅིག་ལ་བ་ད་སྣང་བ་འགྲོ་གི་ཉོས་ལ་ར་ཡང་ཁ་ཅིག་ལ་གོང་ཆེ་དྲ་ཤ་ར་གཞན་པ་ཅིག་ར་གི་རེད་སྤུ་གུ་ལ་ག་ཅིག་གཉིས་ར་གི་རེད་འདྲི་རོགས་ལས་ཅིག་དང་ཨ་དེ་ལས་ར་ཉོས་ཏག་ཏག་ཡིན་ལི་ཅིག་ཉོས་ཡིན་ཉོས་ལ་འོ་ར་ཡ་ད་ཅིག་ཉོ་བ་འགྲོ་འདུག་གོ་འདུག་ར་ཉོས་ཤོག་ར་ཉོས་ལ་ར་ཁ་ཡ་ད་སུ་སུ་སྣང་བ་འགྲོ་ཉོས་ར་འོ་དེ་ཡོད་རེད་འོ་དེ་སྣང་བ་མ་འགྲོ་ཡོད་རེད། ད་སྣང་བ་འགྲོ་ཡ་དེ། སྣང་བ་འགྲོ་ཡ་དེ། སྣང་བ་འགྲོ་ཡ་དེ་ག་རེ་ན། ད་སྣང་བ་འགྲོ་ཡ་ལ་བསམ་བློ་བཏང་སྟེ་སྣང་བ་མ་འགྲོ་ཡ་ལ་བསམ་བློ་ཅི་བཏང་མ་སྟེ། སྣང་བ་འགྲོ་ཡ་དེ་ག་རེ་ན་ར་ཡ། ནང་གཙང་མ་བཟོས་མོ་ར་གཙང་མ་བསྡད། འདི་འདྲ་འགྲོ་ཕྱིན་འདི་རེད་འོ་འདི་ཡག་པོ་འདུག་ཨ་ནི། ཁ་ལག་པའི་ཞིམ་པོ་ཞིམ་པོ་གྲ་སྒྲིག་འགྲོ་ཕྱིན་བྱ་ཡ་བྱ། ཁུ་ཤི་ཀ་བྱ་འོ་འདི། འདི་གཅིག་པུར་བསྡད། ཨ་ནི་བྱེད་མ་ག་ལ། ཡ། རིང་པོ་ཡིན་ན་སྐྱོན་མེད་ཡིན་གྱི་ར་རྫུ་གི་ཡོད་ཀྱི་ར། ཨ་ལས་སྣང་བ་འགྲོ་ཡས་གོ་འོ་དེ་གཅིག་པུར་བསྡད། ཨ་ལས་ཨན་ཌར་སི་ཊེན་ཌིང་འགྲོ་དང་དེ་འདྲ་མི་འདྲ། ཨན་ཌར་སི་ཊེན་ཌིང་ཡོད་ང་རང་ངོ་ཚ་ངས་ལབ་ར། བསམ་རྒྱ་ཞིག་ར་འདྲ་བོ་འགྲོ། ངས་ལབ་ར་ནི་ཁོ་ཤི་ནི་ལས་ད། བསམ་རྒྱ་འདྲ་བོ་འགྲོ་ངས་ཀྱི་ད་རེས་འདྲེ་ད་ལ་སོན་ཡག་པོ་འདུག་ར་རོ་ང་འོ་དེ་བསམ་བསྡད་ལས་ཞིག་ངས་ཀ་བབ་འགྲོ་ན་ར་འོ་ལ་བསམ་གཅིག་པ་རུ་བསམ་གི་འོ་དེ། ངས་འདི་ལ་ཡིན་མེད་ད། ད་འཇོག་སོ་ད་ཡ་ཁ་ཤས་ང་གཅིག་ལ་ཡོད་འགྲོ། ང་ར་གཙོ་ཆེ་ཤོས་བརྗོད་ད་ཁྱོད་རང་ངོ་ཚ་ང་ལ་དྲི་བ་དྲི་འོ་ར་དྲི་བ་དྲི་གི་མི་འདུག་ད། ཁྱེད་ངས་ཨ་ཅེ་ལབ་འོ་ར། ད་ཁྱོད་རང་ང་ལ་སྔོན་ཆད་དྲི་བ་དྲི་བ་ར་ཁྱོད་ག་དྲི་བ་མ་ད། ད་ད་ལྟ་ཁྱོད་ད་ལྟ་ང་མ་འདྲ་ཡིན་རྒྱུ་ཅིག་ལ་དེ་ར་འོ་དེ་ག་ཞིག་ཁྱོད་ཡོང་། ཡིན་རྒྱུ་ར་ད་འདི་རེད། སྔོན་ཆད་ན་ར་ང་ཁོ་ལ་ཞེ་དྲག་ཞེ་དྲག་ལས་ཀ་བྱེད་དུ་ར་བྱེད་དོ་ཞེ་དྲག་བྱེད་ཀྱི་མེད་ར། ཁོ་ར་ག་རེ་ལས་ཀ་བྱེད་ན་བྱེད་དོ་ཞེ་དྲག་བྱེད་ཀྱི་མེད། ཨ་ནི་ཕོན་མང་པོ་བཏང་ཁ་ཤས་སྐྱེ་མེད་ཅིར་ཅིར་ར་བྱེད་དོ། ཨི་རི་ཊེཊ་ཟེར་གི་མ་རེད། འོ་དེ་ཁོ་ལ་མ་སྟ། ཡག་དེ་ཞེ་དྲག་ལ་མ་སྟ་སྡུག་པ་དེ་ལམ་སང་ཨི་རི་ཊེཊ་བྱེད་མ་རེད། ཨ་ནི་ཁྱོད་ག་ཚོད་གླ་ཆ་རག་སོང་ལས་རོ་ཨེ་འདི་ང་ཚོ་ཆང་ས་རྒྱན་ད་ལྟ་བར་དུ་ཅེ་སྐད་ཆ་དྲིས་མ་མྱོང་། གླ་ཆ་ག་ཚོད་རག་སོང་། ང་རང་སྒོར་མོ་100་རག་རེད། 1000་རག་རེད། མོ་ལས་ཀ་མ་རེད། མོ་ར་ཟ་ཡ་འཐུང་ཡ་དེ་བ་སྟ་ར། ང་དགོང་དག་བརྙན་པ་སྒུག་བསྡད་ཀྱི་ཡོད། བརྙན་པ་སྒུག་བསྡད་ཡོད་ར། ཨ་ནི་གཅིག་དེ་ག་རེ་ལབ་ན་ར་ཁོ་གི་ལ་ས་ད་ལྟ་ཨམ་ཕྲག་ཡོད་འདུག་ལ་ས་ད་ང་ཚོ་ང་འགྲོ་བ་དང་འདྲ་ནི་ཕལ་ཆེར་མཐོང་ཡོད་ཀྱི་རེད། ད་ངའི་ངོ་ཤེས་པ་དེ་འདྲ་ང་ཚོ་ཁྱིམ་མཚེས་འགྲོ། ང་ཕྱི་ལོགས་ཞེ་དྲག་འགྲོ་གི་མེད། ཁོ་རང་སྒུག་བསྡད་ཡོད། སྤུ་གུ་ཆུང་ཆུང་དེ་འདྲ་ཡོད་ཨ། ད་ཅིག་ཁྲིད་ཀྱི་ལ་ར་ནི་ཅིག་མ་འགྲོ་མ་འགྲོ་བྱེད་ར་ནི་ཅིག་འོ་དེ་ལ་ཁྲིད་ཀྱི་ལ་ར་ནི་དགའ་ནི། ད་ཅིག་ཁྱོ་ག་ནང་དུ་འགྲོ་ཡ་ར་ན་ར་སྐྱིབས་སོས་གོ་ཁ་ཁ་འགྲོ་སི་འདུག་ར། རོགས་པ་དེ་ཡིན་དུ་འགྲོ་བ་ལ་ཁྱོ་ག་ནང་འགྲོ་ར་ནི་ག་རེ་ཟ་ཡི་འགྲོ་ན་ཕང་ཡས་མེད་ཨ་ཆེ་པེ་ཤ། ང་ནི་པར་སི་ཁེན་འགྲོ་ན་ར། ཟ་ཕུལ་མ། པར་སི་ཁེན་འགྲོ་ན་ར་ཁོ་ལྟོས་ལས་ར་ང་དྲན་པ་བརྗེད་འགྲོ་མཚམས་མཚམས་ཁོ་བ་འུ་ལ་པར་སི་ཟ་འགྲོ་འདུག་ཁྱོད་ཉར་ར་ལས་དུ་ར་ངས་འོ་ལས་ཡ། ད་ཁོ་སྤྲད་གོ་ར་ནམ་གྱི་ཨིན་དི་ཤི་སུ་ལ་བསྡད་དེ་བ་འུ་ཁྱོད་ཉར་དེ་ལས་དུ་ར་ང་དྲན་པ་བརྗེད་འགྲོ། ཨེ་འཇོག་ར་ཤི་ཀན། ཨ་ནི་ཐེངས་ངེས་པ་རེད་ཚ་བ་དང་ཆེར་ཤག་འདི་མོ་ཁྱོད་ཀྱིས་ང་ལ་ག་རེ་སྣང་བ་འགྲོ་གི་འདུག་སྣང་བ་འགྲོ་གི་མི་འདུག་ཁོ་སྙིང་རྗེ་ཡག་པོ་སྐད་ཆ་དྲིས་ཤིང་ང་དང་ཡུ་ཊུབ་ཞིག་ལ་བལྟས་ནས་ར། ངས་སྣང་བ་འགྲོ་གི་འདུག་སྐད་ཆ་དྲིས་པ་རེད། སྣང་བ་འགྲོ་ཡ་ཞིག་དང་། खुश खबरी है, बुरा खबरी ले जा। पहले खुश खबर लास्ट। हाँ, ले तो बुरा खबर सुन सुन के तो कान थक गया। अभी खुश खबरी पहले दे दे ले तो। हाँ। नहीं, नहीं, ये बुरा खबर ངན་འདྲ་བ། ཨ་ལེ་འོ་ཡ་ཁ་བར་འདི་ངན་འདྲ་བ། ཡ་ལ་ཤོག་པོ་ཟི་ཊིབ་ལ་ཤོག་དང་པོ་ངན་ཁོ་ག་རེ་ཡག་པོ་ལབ་ན་ར། ཁོ་སྙིང་རྗེ་ཅིག་ཕྱི་ལོགས་ཡར་མར་འགྲོ་གི་ར། ང་ཚོ་ལ་བརྙན་པ་ཉོན་ཁྱེར་ལས་དང་ངས་ལ་ས་ཁོ་དེ་པར་ལས་ར་ང་དྲན་པ་བརྗེད་འགྲོ། བརྙན་པ་ཁྱེར་ལས་འགྲོ་ད། ཨ་ནི་སྙིང་རྗེ་སྤུ་གུ་དང་སྐྱེ་དམན་ལས་འོད་སྐྱ་རིང་ཚ་བོ་སྤེལ་རོ། ཨ་ནི་ཡག་ཤོས་ག་ལ་ཁོ་ཀན་ཇུས་བཟོས་མ་རེད། འོ་དེ་ང་དཔེ་སྣང་བ་འགྲོ་ད། ཉི་མ་ང་ད་རྫུན་མ་ལབ་མེད་ར། བེ་ལོ་པི་ལ་ང་ཉི་མ་ས་ལ་ཁྲོམ་བཀྲམ་བསྡད་ར་ཧེ་སྐོར་ལ། སྐྱེ་དམན་དང་ཁྱོ་ག་དང་ལི་དུ་ར་སྐྱེ་དམན། དང་པོ་ཡིན་ད་སྐྱེས་པ་ལས་འདྲ་ལག་པ་ཤ། ཉོས་ཉོས། ག་རེ་ཉོ་འགྲོ་ན་ཉོས་ཉོས། ད་ད་ལས་དུ། ད་སྐྱེ་དམན་ཁོ་སྙིང་རྗེ་ང་ཚོ་འགྲོ། ད་སྐྱེ་དམན་ཚང་མ་ཕལ་ཆེར་འདྲ་འགྲོ་རེད་དོ། པུ་ར་ལོ་ཆེན་པོ་ཡིན་ན་སྤུ་གུ་ཊའིབ་འགྲོ་སྟ་ཅིག་མཐོང་ར་ཁམ་བུ་འཇུ་འགྲོ་དུ་ཆུ་ར་འཇུ་འགྲོ་དུ་ཁྱོ་ག་དེ་ཁམ་བུ་ནང་ལ་ཡོད་ཨ་ལས་དུ། སྐྱེ་དམན། ཁམ་བུ་ནང་ལ་ཡོད་རེད། ད་ང་ཡང་ཁྱོད་ཚོ་ག་དུས་ལྟར་ལབ་ན་ར་ང་ཡང་ཚོང་མེད་ན་ར། དེས་དུས་ལ་ཀ་སི་ཊ་མར་མ་སླེབས་ན་ར་ང་མི་ཀ་སི་ཊ་མར་དེ་ག་བྱེད་དུ། འོ་དེ་ཨིན་ཇི་ཐོག་ནས་ཨོབ་ཛརབ་ལས་དང་འོ་དེ་འདི་ཨེ་པེ་གོ་ཡོད་གོ་ཧ་གོ། ལྟ་ཡི་ར་སྐྱེ་དམན་དེ་ཁམ་བུ་ནང་ལ་ཡོད་རེད་ལས་ཁྱོ་ག་དེ་ཁ་ས་རང་ཉོས་ས་ཁམ་བུ་ཡོད་ཨ་ལས། སྐྱེ་དམན་ཆུ་ར་ལག་པ་འཆང་འགྲོ། ཆུ་ར་ཡོད་ཨ་ཧྥི་རིཇ་ནང་མ་ས་ལྷག་བསྡད་དུ་ལས། ག་རེ་ལག་པ་འཆང་ར་ཡོད་ཨ་ཀྱང་ལས་དུ་ར་ཨ་ནི་ག་ཅི་ཉོས་ལས་ཡོད་ན་ང་མགོ་ཚོས་མ་སོང་། ཡང་འོ་ཆུ་སེར་པོ་འགྲོ་ཅིག་ལག་པ་འཆང་གི་ར། དེ་ཀ་ལར་སེར་པོ་དེ་གཅིག་པ་གཅིག་ཀྱང་ནང་ལ་ཡོད་ལས། སྐྱེ་དམན་དེ་ཡག་པོ་ཕྱིན་ལྟ་ཡི་དུ་ར་གདོང་པ་ལ་སྙིང་རྗེ་ཡག་པོ་ལྟ་ཡི་དུ་ར་ཁྱོ་ག་གོ་སྒུག་ཕྱིན་མ་ལྟ་དེ། སྐྱེ་དམན་གོ་སྙིང་རྗེ་པུ་ར་ཨིན་དེ་ཉ་པའི་གོ་ཉོན་དུ་ལངས་ར་སྙིང་རྗེ་ཁྱོ་ག་དེ་ཨིན་དེ་བྱེད་བྱེད་བྱེད་ལ་སོ་ཉོ་བཅུག་མི་འདུག་བྱམས་པ་ལ་ཡང་འོ་དེ་ཧེ་བིཊ་དེ་ཡོད་མ་རེད། ཁོ་རང་སྦ་ཁུག་ནང་ན་སྒོར་མོ་100་མ་ཞིག་མེད་ན་ར་ཁ་གི་ཉོས་ཉོས་ཀྱང་ལེགས་དང་། ད་ཁོ་ལེགས་དང་ཁྱོད་ངས་ཉོས་ལབ་ན་ཉོ་གི་མི་འདུག་ལེགས་དང་། ད་ཁོ་སྦ་ཁུག་ནང་ཨེག་ཛམ་པལ་རེད་དང་སྒོར་མོ་2000་ཡོད་ར། སྒོར་མོ་2000་ནང་ད་ང་ཚོ་མེ་སོར་འགྲོ་ཅི་ལས་ན་2000་ཡོད་ར་ད། ད་དེ་ཀེ་ཨེཕ་སི་ཟ་དགོས་ཀྱི་བར་གར་ཟ་དགོས་ཀྱི་འོ་ཆུ་ཉོ་དགོས་ཀྱི་དོ་རོག་ཉོ་དགོས་ཀྱི་ག་འདྲ་བྱེད་དགོས། དེ་སྦ་ཁུག་པ་ཡོད་ར་ཨ་ནི་ང་ཚོ་གི་དེ་བྱེད་དགོས་ར་ཡ། བོད་གཞས་ལ་དོ་གཞས་ལ་པ་ཡ། འཆམ་འཁྲབ་དགོས་རེད་ལས་དོ། ད་འོ་དེ་ནང་བཞིན་འཁྲབ་དགོས་ར་སྙིང་རྗེ། ཁོ་ཡང་དཔེ་བོད་པ་ལུགས་ལ་ཞུ་ཡོད་ད་ངས་དཀོན་མཆོག་གསུམ། མིག་བཙུམ་ནས་ཁོ་རང་འགྲོ་གོ་ཀྲོ་ལི་བི་གེ་རྒྱབ་བླུགས་བྱས་ཟེར་ག་རེ་སའི་ཤོང་ན་མ་ཤོང་མི་ལ་གིཕ་སྤྲད་ཆོག་ར། འདི་འདྲ་བྱེད་མེད་ཨ་སྙིང་རྗེ། ཁོ་ངེད་ཀྱི་ཕལ་ཆེར་ཁོ་རོགས་པ་དེ་ག་ལ་ལེགས་ཡོད་ར། ཡང་ཁ་ཤས་ཀྱིས་ངའི་རོགས་པ་དེ་ལེགས་ད། ཨ་མ་ཁྱོད་ཚ་ལ་ལེགས་ད། ཁྱོད་ཚ་བོ་ཡོད་ན་མེད་ན་སུ་ཚུ་བསམ་བློ་བཏང་ཡ་རོགས་ཡ། ཁོ་སྙིང་རྗེ་ཉི་མ་ཉིན་གང་ཀུ་ལི་ལ་ར་སྒོར་མོ་500། མཚམས་མཚམས་ལེགས་ད་ར་སྒོར་མོ་400་མ་ཤི་རག་མ་སོང་འདྲ་འགྲོ་ལེགས་ད། ང་དེ་སྐད་ཆ་དྲིས་མེད་ད་ཁོ་རང་ལེགས། སྒོར་མོ་400་མ་ཤི་རག་མ་སོང་ད་རེས། ཉིན་གུང་ལོར་ཕྱེད་ཀ་མ་ཤི་མི་འདུག་ལེགས་ད་ར། ད་ང་སྒོར་མོ་1000་གི་དོ་རོག་ཉོ་ན་ར་བསམ་བློ་འཁོར་ར། ཨ་ནི་ནང་ལ་བསྡད་བསྡད་ར་ད་ཞུ་ཅིག་ང་ཡང་ཨོ་ཕིས་དེ་བ་འགྲོ་གི་ཡོད་ན། ཡང་ཁོང་ཚོ་འདྲ་འདྲ་དོ་རོག་ཡག་པོ་གྱོན་འགྲོ་ར་ད་ང་ནང་བསྡད་བསྡད་ཡོད། རོགས་པ་དེ་འདྲ་སྤྲད་རྒྱུ་འགྲོ་དང་དེ་འདྲ་ཅིག་ཅིག་འགྲོ་འདུག་སྤུ་བ་ཆེ་དྲགས་རྒྱུ་འགྲོ་དང་ང་རང་གྱོན་ཤེས་ཀྱི་ཡོད། འོ་དེ་ཆ་ང་ཉོ་གི་མེད། ཡག་པོ་ལབ་ན་ད་ཁོ་ལ་ཡག་པོ་མང་དྲགས་ཡོད་ར། པེ་ཤ་ཞིག་ད་ཁོ་ལས་དོ་པེ་ཤ་སྐད་ཆ་དྲིས་མི་འདུག་ལས་དོ། པེ་ཤ་ང་འདི་ཕྱིན་སྐད་ཆ་དྲིས་མེད། ཁོ་གཏོར་གིན་མ་རེད། གཡུག་གིན་མ་རེད། ནང་ལ་ཁ་ཐུག་ཁྱེར་ལས་ད་ཁོ་སྒོར་མོ་100་ཞིག་མ་ཞིག་མེད་ན་གླ་ཆ་རག་རྒྱུ། ནང་ལ་ཁ་ཐུག་ཁྱེར་ལས་ར། ཁོ་རང་ཟས་ག་ཅི་ཟེར། སྒོར་མོ་100་ཅིག་མ་ཞིག་མེད་ན་ཁོ་རང་ནང་ལ་ཁྱེར་སླེབས་རིན་ཆེ། ཨོ་དེ་བྱས་ན་ང་ཁོ་ལ་པེ་ཤ་སྤྲད་དེ་བྱིན་མེད། ང་ཁ་ཤས་པེ་ཤ་གཏོར་ངེས་དེ་འདུག་དེ་འདྲས་འདི་ངས་ཁོང་ཚོ་རྒྱུག་པ་ཁྱེར་ཁོར་སྐད་ཆ་དྲིས་ཟེར། ད་རེས་སྒོར་མོ་100་རག་ཡིན་ན་སྒོར་མོ་80་ཚུར་ཁྱེར་ལེན་ན་20་དེ་ག་པར་འགྲོ་ཟེར་ལབ་ཟེར། ཡིན་ན་ཁོ་ལ་སྙིང་རྗེ་འདྲ་ཅི་ཡང་མེད་ར། འདི་གར་ང་ཡི་དེ་འདྲས་ཡག་པོ་ཞེ་དྲག་འགོ་ཚུགས་མེད་ར། ཁོ་རང་རང་རེད། ད་སྡུག་པ་དེ་ལབ་ད། སྡུག་པ་ལ། སྡུག་པ་ད་དེ་སྐོ། དེ་སྐོ། སྡུག་པ་ག་རེ་ཡོད་ལ་ད། འདི་ན་ད་གིན་འཁྱམ་འཁྱམ་འགྲོ་ཡ་ལས་ཤི་ད། ཧོབ་ཏུ་ལུས་ཏེ། ཞོགས་ཀས་ར་སྒུག་བསྡད་ར་ད་འགྲོ་ཡ་ལས་ད། ད་སྒུག་བསྡད་ཡོད་ད་ཁོ་ཁྲིད་བསམ་ག་ནི། མེག་ཨབ་ལ་ན་ད་ཀ་ཇལ་དང་ལི་པི་སི་ཊིག་ཅིག་བྱུག་ར་སྐྲ་འགྲོ་ཅིག་ཨོ་ལོ་མོ་ལོ་ཙི་ཙི་རྔ་མ་འགྲོ་དེ་བྲེད། ཁོ་ཐུང་འོང་ཆུ་ཁྱོད་ཚར་10་20་ནི་ག་ཅི་བརྗེ་བོ་རྒྱག་འོ་ད་ར་མཚམས་མཚམས་གྲོད་ཁོག་བླུགས་བསྡད་ཤག་མཚམས་མཚམས་ནི་ཁ་སྟོང་སྨྱུག་མཐོང་བསྡད་ཤག་བྲེལ་ལ་གི་ཅིག་མཆོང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 ་། ལ་ཨ་སི་ལ་ཕོན་བཏང་ཅིག་བཏང་ཉི་མ་གཅིག་ང་ར་རྫུན་མ་ཅི་ཤེས་མེད་སློབ་གྲྭ་ལ་པེ་རེན་ཊི་མི་ཊིང་ཤོར་ལ་ཟེར། ཆུ་ཚོད་3་ར་4་ཅིག་ཆུ་བ་ག་ལ་གཅིག་བསྡད་དེ། ངུ་ནག་དེ་ནི་མ་ཐོན་ཆུ་བ་བུ་ཚོ་འོང་ཆུ་པུ་ར་རློན་པ་ཆགས་ད་ཁོ་སླེབས་ཚར་ཡ་ཆེ་མི་འདུག་ད་དུང་ཕོན་བཏང་ར། ལས་ཀ་བྱེད་བསྡད་ད་འཁྱམ་བསྡད་མེད་ད་ལ་ཟེར། ལས་ཀ་ལས་བསྡད་ད་ལ་ཟེར། ད་གལ་སྲིད་ང་ཉི་མ་མི་མེད་ལ་འགྲོ་ར་ང་ལ་ཕོན་བཏང་གི་རེད་ད། སྦྱིན་བདག་ཁ་ཐུག་ཁྲོམ་ས་སྐྱིད་དེ་ལ་ཡོད་ད་ང་ལ་འདི་ལྟ་བསྡད་ར། ད་ང་ཕོན་བཀྱག་ན་ནི་ཨོ་ཏོ་ལོང་ཏོ་ལོང་ལེན་ཟེར། ཕོན་སྐད་ཤོད་ན་ནི་སྦྱིན་བདག་ང་ལ་ལྟ་དུས། མི་མེད་ལ་འགྲོ་ན་ག་འདྲ་མཚར་པོ་ཡོད། ད་ཕོན་བཀྱག་ཡ་མི་འདུག་ར་མཚམས་མཚམས་ངའི་རྐང་པ་གི་འདྲ་ཚུར་འཇོ་ལ་ཚུར་འཐེན་རྐང་པ་ཚུར་འཐེན་ར་ནི་འདི་སོ་ཊ་དེ་འདྲ་ཡོད་འདི་རྒྱབ་ལོགས་ལ་འགྲིག་ཡིན་མདོག་མདོག་བྱས་ཕོན་ཁྱི་སྐད་ཆ་ཞིག་ཡོད་ཁ་ཅིག་ལ། དེ་ས་ཕོན་བཏང་གི་མི་འདུག་ཁ་ཆེ་ན་ཨོ་དེ་ག་ཡོད་ལ་ཡོད་ད། ཨོ་དེ་ལ་ཞིག་སྐྱེ་དམན་ད་ཚོང་འགྲོ་རོགས་ད་ཁོ་སེམས་ཁྲལ་ཡོད་ད་ཉིན་ཅིག་དེ་ནང་བཞིན་ཁོ་ཕྱི་ལོགས་ལས་ཀ་འགྲོ་ན་ང་ཚོས་སེམས་ཁྲལ་བྱེད་ར་ཡ། སེམས་ཁྲལ་བྱེད་ཕོན་བཏང་བྱེད་ར་ཨ་ནི་ང་ལང་གིར་གོ། འདི་ག་ལ་འཁྱམ་འཁྱམ་འགྲོ་ཡ་འདི་ག་ཅི་ད་ཅིག་ལབ་ན་ར། ད་ད་རེས་ཡོང་ས་མ་ད་ས་ནི་འགྲོ་ཆོག་ལེར་ཨ་ནི་ཚར་རེད། ཨ་ནི་ཡ་དོ་རོ་དུ་པུ་ར་རང་ཅག་མ་པི་འོ་ར། མ་པི། ཁ་ལག་ཡ་ཟ་མེད་ད་ད་ཁོ་འཁྱམ་འཁྱམ་ཁྲིད་འགྲོ་ན་མོག་མོག་སྤྲད་ཡོང་ཐུག་པ་སྤྲད་ཡོང་བསམ་ར་གྲོད་ཁོག་པེད་པུ་ཅག་མ་བྱེད། འདི་ག་ལ་ང་ཁ་ལག་ག་ལ་ད་ཡོད་རླུང་ལངས་གི་ཡོད་གྲོད་ཁོག་གཏོང་ན་ད། དོ་རོ་པུ་ར་མ་པི། ཡང་རང་ཅག་ཁ་ལག་བཟོས་གྲ་སྒྲིག་ག་རེ་རེད་ད་ནི་འོ་དེ་གི་ཡོད་རླུང་ལངས་གི་འདུག་འོ་དེ་གི་གཅིག་རླུང་ལངས་གི་འདུག་ར། ནི་གཞན་པ་ཁར་ད་མང་པོ་བརྗོད་ད་ཁོ་ད་སྦུག་རེ་གང་གང་ཡོད་ད། ཨ་ནི་ཚ་བོ་དཔེ་ལེགས་ད་ལས་ཀ་ཚར་ཚར་ལ་རང་ད་ཚ་དྲོ་ཡོད་འགྲོ་ལེར་ལས་འོ་ཙི་ཙི་གོ་ཅོ་ལེ། ག་ཅི་དེ་ལ་ག་ཅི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 ་ཕྱིན་ལྷག་དེ་ལེ་རེད། འོ་དེ་ཁོ་ལ་ཡོད་རེད་འདུག་ཅག་ད་ཁྱོད་རང་། ང་ཁམས་ཡ་ལར་འདུག་ལར། ག་རེ་ལ་ནི་ཁྱོད་ར་འདུག་པ་རེད། ང་ཚོ་ཡང་མི་ག་ཅི་ཡུ་ཊུབ་འདུག་བྱས་མ་བཏང་ར་སྔ་ར་བྱས་ར། ནོར་མལ་ར། ཁ་ལག་རེད། མོ་སྙེ་མ་ཡིན་ར་ཡིན་ཅེ་ཕོན་ནང་ཁྲ་ལི་ལས་ཀ་བྱེད་དུས་ར་ད་སེམས་ཁྲལ་འདྲ་ཡོད་ར། ཕོན་ཅིག་ང་ད་དི་མ་ཁ་རབ་བྱེད་ཡོད། ཕོན་བཏང་མེད་ཡ་ལེ་ཡ། ད་དེང་སང་ཕོན་བཏང་མི་འདུག་ཡིན་ན་ད་དགོང་དག་ཆ་ར་ནི་མོ་ཕོན་འདི་སི་ཊར་བྱེད་ད། ཝེ་ད་ཚར་སོས་ག་ཡོད་ད་ང་ལོ་རེ་ཐག་པ་བསྡམས་བསྡད་ན་རོ་ཡ། ད་ཚ་དྲོ་ཡོད་ལ་ན། ད་ལོ་རེ་ཐག་པ་བསྡམས་ཚར་བཏང་བཞག་གི་རོ་བཏང་བཏང་ལ་ན་ད་འོ་དེ་ས་ཆ་ནི་བ་སྦྱིན་བདག་གི་ནང་ཕར་དེ་སླེབས་འོང་། སྦྱིན་བདག་ནང་ལ་ཅ་ལག་ཕབ། ཨ་ནི་སྦྱིན་བདག་དེ་ལ་ད་དེ་མི་དེ་ག་ཅི་མ་ག་སྦོག་རེ་དེ་གམ་དེ་ག་ཅི་མ་ག་ཐོ་པོ་ར་རྒྱག་ཨ་ནི་ཁོ་གི་སྦོག་རེ་ག་ཚོད་ཆགས་ཤག་ཨ་ནི་ཀོ་ལིར་ག་ཚོད་སྤྲད་འོ་འདུག་ཨོ་དེ་ལྟ་བར་ད་ཁོ་གི་ཨོ་དེ་པོ་ར་ཆི་ཁོ་པེ་ཤ་ག་ཅི་རེད་དེང་སང་པོ་ར་ཕོན་པེ་སྟེང་དུ་ཡང་ཕོན་ནང་བླུགས་ཐུབ། ཕོན་ནང་བླུགས་རོགས་ཡང་ཡང་ཀེ་ཤ་ར་ཡང་མ་སོང་། ད་ཀོ་ལི་དེ་ཚོ་པོ་ར་ལ་ཕོན་ཁྱེར་མེད་གཅིག་ལ་ཁྱེར་མ་སོང་། ཕོན་རྡོ་མོ་བལ་འགྲོ་ནི་ཁྱེར་ཁ་ཤས་དེ་མེད། ད་དེ་བླུགས་ས་མེད་ཁོ་ཚོ་པེ་ཤ་དགོས་ཡོད་ཨ་ར་གཏོང་ཡོད་མེད་ད་ཉོ་ཚུལ་རྒྱག་ལེ། ད་ང་འགྲོ་ཡར་ཚོང་ཁང་ཚོ་སུ་ཚོང་ཁང་ཀེ་ཤ་སྤྲད་འདུག་ད་ག་འགྲོ་ཡར་གཉིས་གསུམ་ད་ག་འགྲོ་གི་ཡ་མང་ཆེ་པེ་ཊོལ་པམ་འགྲོ་ཤི་ཡ། པེ་ཊོལ་པམ་འགྲོ་པེ་ཊོལ་པམ་ལ་ཡ་མི་མང་པོ་ཡོད་ན་ཁོ་ང་པེ་ཤ་སྤྲད་དེ་དིང་མ་ར་ཁོ་སྣུམ་ལོག་བསྡད་བ་ར་སྒུག་བསྡད་བ་ཐུག་ངས་ཨ་ཅག་ལ་ཉོ་ཡ་མ་བྱས་ཆུ་ཚོད་1་2་ད་འགོར་འདུག་དེ། ཨ་ནི་ཡོད་ནི་རེད། ད་ངས་ལས་ཚ་དྲོ་ཡོད་ལ་སོ་ད་ལས་མ་སོ་འོ་ལ་དེ། འོ་དེ་འདྲ་བྱེད་འདུག་དགོང་དག་ཟེར་ལ་ར་འདི་བྱེད་འདུག་རྔམ་སྐྲག་སྐྱིད་འདུག་སྔོན་མ་ཡིན་ན་ཆང་ས་རྒྱག་ས་ཚུགས་ངས་ཡོད་ཕོན་བཏང་གི་ཡོད། ཁ་ཆེ་ང་བོད་པ་ར་རྒྱ་གར་ནང་འགྲོ་སྐྱོད་དེ་འདྲ་ཞེ་དྲག་མཐོང་མ་མྱོང་ར། ད་ཧན་ཐོར་སྐྱོད་ད་འོ་ལོ་རེ་ནང་བི་གེ་གེ་ཡིན་ན་སེ་ཡིན་ན་སེམས་པ་ལ་རྒྱ་གར་ལས་དོ་ཁ་ལི་དི་མག་ཤེ་ཏན་ག་ག་རེ་ལས་དོ་ད་ལས་ཨ་མེད་ར་ནི་ཨིན་དྲི་འགྲོ་བསམ་བློ་འཁོར་ར་ནི་ཕོན་བཏང་ར་ནི་མ་རྒྱག་སྨྱོན་པ་ཆ་རུ་ཆ་རུ་བྱེད་ཡོད། ད་རྔམ་སྐྲག་སྐྱེས་ནས་སུ་ལ་སྐད་ཆ་དྲིས་འོང་ན་སུ་ལ་སྐད་ཆ་དྲིས་འོང་ན་བསམ་རྒྱ་གར་ཕོན་ནམ་བར་ནི་མེད་ར། ཕར་འགྲོ་ཚུར་འགྲོ་ཕར་འགྲོ་ཚུར་འགྲོ་ཕོན་མ་བཀྱག་ར་ངར་ཁོ་རང་གི། ད་དེ་ནས་ག་ལེ་ག་ལེ་ད་ལོ་གཅིག་འགྲོ་གཉིས་འགྲོ་བྱེད་ར་ད་ཧ་གོ་ར། ད་རྒྱ་གར་ནང་དུ་ད་ནམ་རྒྱུན་འགྲོ་འདུག་ཀོ་མན་རེད་འདུག་བསམ་ས། འདི་ག་ནི་ཁོ་ཕོན་བཏང་ར་ཞེ་དྲག་དགའ་སྣང་ཕྱིན་འདུག་ང་ཚོ་གི་ར་སྐྱེ་དམན་ལན་ཞིག་དང་བརྩེ་བ་ཞིག་དང་ད་ཁོ། འོ་དེ་ག་ལ་ལས་ཀྱི་དཔེ་གྲོ་སོང་ར། ནམ་རྒྱུན་ནི་ལས་ཀྱི་གྲོ་སོང་། ད་འདི་དུས་ཚོད་དུ་ཏག་ཏག་འགྲོ་སོང་། ད་ཀུ་ལི་ད་ང་ཚོ་ཞིག་ལི་ལ་སི་ར་ལས་མི་འདུག་ར། ཨ་ནི་གར་དུ་ལ་ན་ར་སྐྱེ་དམན་ལས་ཞིག་དང་སྙིང་རྗེ། བརྩེ་བ་ཅིག་སྟོན་ར། པུ་ར་ཨོ་པན་སྐོར་སྟོན་ཞིག་དང་དེབ་ཁུ་ལི་ཀི་ཏབ་ལས་འདུག་འོ་དེ་ལ་བརྩེ་བ་སྟོན་ཞིག་དང་། ཁ་ཤས་ཡང་སྐྱེ་དམན་ཡང་ཚང་མ་གཅིག་ལ་ཞིག་མི་འདུག་ད། ཁ་ཤས་ཡང་སྐྱེ་དམན་དེ་ཕོན་བཏང་ཡང་དགའ་བོ་སྐོར་མི་འདུག་ཨ་ཞེ་ན། ང་ཡང་བརྩེ་བ་ལས་དེ་སྟོན་དགོས་རེད་བསམ་གི་འདུག་ནང་ལོགས་ལ་ཡོད་ལབ་ར། ཨ་ནི་ཁ་ལས་དུ་མི་གི་རི་མོ་ནང་ལ་ཡོད། རྟ་གི་རི་མོ་ཕྱི་ལ་ཡོད་ལས་དུ་མིའི་རི་མོ་ནང་ལོགས་ཉར་དེ་ནི་ག་འདྲ་ཚ་བོ་རེད། བརྩེ་བ་ལ་ན་སྟོན་དགོས་ཡོད་གི་ར། ད་བདག་རང་སྐད་ཆ་དྲི་དགོས་ཡོད་གི་ར། ལོ་དེ་འདྲ་མོ་ཆང་ས་རྒྱག་ཚན་གཞན་པ་ཁ་ཆེ། ད་ཁྱོད་ལས་ཡ་མི་འདུག་ཁ་ཆེ་སོ་ཁ་ལག་རག་བཟོ་ཡ་ཆུ་རག་བཟོ་ཡ། ཡ་ཞེད་སྣང་འགྲོ་ལི་དང་ཡ་རྒྱག་མི། ཁོ་ཚོར་ཕོན་མང་པོ་བཏང་ན་ཁོ་ཚོ་ཁོ་ར་ད་ཉི་མ་ཉིན་གང་ཕོན་སླེབས་དེ་དང་ཅ་སེང་བྱེད་དང་ཨ་མ་ཡང་སྐྱོན་ཡང་སྐྱོན་ཕོན་བཏང་སྟེ་ཡང་སྐྱོན་ཡང་སྐྱོན་ཕོན་བཏང་སྟེ་ཅ་སེང་ང་ལས་དང་། འོ་དེ་ལ་སྐྱེ་དམན་ར་ཚང་མ་གཅིག་ལ་ཞེ་མ་དང་ཡང་ཁ་ཤས་སྐྱེ་དམན་ཡང་དཔེ་ཁོ་ར་ཨན་ཌར་སི་ཊེན་ཌིང་བྱེད་བུ་དེ་འདྲ་འགྲོ་དང་ཡང་ཞེ་དྲག་ཞེ་དྲག་ཨིན་ཌི་པེན་ཌེན་ཊི་བྱེད་ཁྱོ་ག་ལ་ཞེ་དྲག་སྐད་ཆ་དྲི་འོ་མེད་བྱེད། ཨེ་འདྲ་ཡོད་ན་ཡག་པོ་ད་རེད་བསམ་གི་འདུག་ར། ཡིན་ན་སྐྱེ་དམན་ལས་དེ་སྐྱེ་དམན་ནང་བཞིན་རང་བསྡད་ན་ཡག་ཤོས། ད་ལྟ་མ་རི་ཀོ་ག་ཅིག་དེ་མ་རི་ཀོ་མ་རེད་དེ་ཁ་རེ། མོ་རི་ཐོན་མེ་རི་ཐོན་རེད་ཁ་རེ། འོ་དེ་ག་ཅིག་ཡོད་སྐད་གྲགས་འགྲོ་དེ་དོ་ཡ། ད་མོ་ག་ལས་དོན་དུ་ཡིན་ན་ཁྱོ་ག་ལ་ངས་ད་ལྟ་བར་དུ་གསོས་ཡིན་ལས་དོ་ཡ། ཁྱོ་ག་ད་ལྟ་བར་དུ་གསོས་ལ་ཁྱོ་ག་དེ་གི་སྤུ་གུ་གསུམ་ལྟ་ནས་སྤུ་གུ་གཉིས་རེ་ཅིག་བསྐྲུན་ས། མོ་ར་འགྲོའི་རག་རོ་ཡ་གོ་སྐབས་རག་རོ་ཡ། ཁྱོ་ག་དང་སྐྱེ་དམན་གཉིས་ཆ་གཅིག་པ་གཅིག་རྐྱང་རེད་བསམ་གི། ད་ཕེ་སི་བུག་ན་དང་པོ་རྒྱ་གར་བུ་མོ་གཅིག་གིས་ལབ་སོང་། སྐྱེ་དམན་ལ་ཁྱོ་ག་གི་གཤོག་པ་ག་རེ་མི་འདུག་ལབ་སོང་། གཤོག་པ་ག་ར་སྐྱེ་དམན་ཕན་འགྲོ་གི་འདུག་ལབ་སོང་། ཁོ་གི་སྤུ་གུ་གཉིས་ལྟ་ནས་མོ་འགྲོའི་རག་རོ་ཡ། བྱམས་པ་གིས་གལ་སྲིད་ང་ལ་གླ་ཆ་ཡག་པོ་ཁྱེར་ཡོད་ན་ཚོང་རྒྱག་ནས། ཁོ་གི་ལས་ཡིར་ད་ག་དུས་ན་ང་ཚོང་འགྲོ་གི་ལས་ཡིར་ར་ཁྱོད་ར་རྒྱུགས་ལས་ཡིར། ད་ང་མི་ཁ་ལ་ལྟ་ནས་ར་ནི་ཚོང་འགྲོ་གི་འགྲོ་གི་ཚོང་འགྲོ་གི་ལ་རྙོག་དྲ་ཤི་གི་ཡོད། མི་ག་ཚོད་ཙག་དྲ་པར་ན་ར་ལ་ཡ་དེ་ཡ་མེད་བཏང་། ལས་སླ་བོ་རེད་ཡ་མེད་བཏང་ལས་འདུག་འདུག་དཔེ་ལས་སླ་བོ་འདུག་ད་ལ་ཡ་དེ། དེ་ནས་ཅིག་འཛུལ་ཚར་ར་དེ་ནས་བཏང་ཡ་དཔེ་དཀའ་ལས་པོ་འདུག་དེ་དེ་ལ་སྐོར་རྒྱབ་དེ་འདུག་ཕལ་ཆེར་ཡུ་ཊུབ་པར་དང་ལས་དང་ང་ཚོ་ད་ག་རེ་ལབ་ན་ཡ་མེད་ཡིན། ད་ག་རེ་ལབ་ན་ཡིན་ན་ཁོ་ཚོ་གདོང་པ་ཞིག་དང་གདོང་པ་དམར་པོ་འགྲོ་ཆ་ཨམ་ཅོག་དམར་པོ་འགྲོ་ཆ་ཅིག་དང་རླུང་ལངས་ཡ་ལངས་གོ་ར་ཉིན་ཅན་ཡ་མེད་བཏང་ལ་ཡ་ཚིག་ཅིག་དང་དཔེ་ལས་སླ་བོ་འདུག་ད་ངས་སྤུ་ལས་ཡ་ཡ་མེད་བཏང་ཤོག་ལས་ཡ་སུ་སུ་གང་ལས་ར་ཡ་མེད་བཏང་ཐུབ་མི་འདུག་ད་ཉིན་ཅན། ད་འོ་དེ་འདྲ་བྱེད་དུ་ར་ཉིན་ཅན། ད་ཁོ་གི་ལ་རེ་ང་ལ་ཚོང་རྒྱུགས་ལ་ཟེར་ར། ཁྱོད་ར་གླ་ཆ་དེ་གི་ལ་ཟེར་ང་དང་སྤུ་གུ་དང་ང་ཚོ་པུ་ར་ཟ་ཡ་འདང་གི་ཡོད་ན་ལ་ཟེར། ཨ་ནི་ཁྱོད་ར་རྒྱུགས་ལ་ཟེར་ར། ད་བསམ་བློ་ཡག་པོ་བཏང་ཡིན་ར། 100000་ད་ལྟ་ཁ་གི་ལས་དོ་གླ་ཆ་ར་ཡིན་ལ། 100000་འདི་ག་ལྷག་པོ་རེད་བསམ་གི་འདུག་དཔེ་ཊེ་ལེན་ཊི་དཔེ་སྐོར་ད། འདི་ག་ང་རང་ལོ་པ་ཡོད་ངས་འདི་འདྲ་ཞུ་ཆེ་འདུག་བསམ་གི་མི་འདུག་ཁ་ལག་བཟོས་ནས་བྱས་ནས་ནའིཊ་ཌིའུ་ཊི་བསྡད་ནས་བྱས་ནས་པུ་ར་10000་ལ་ཚོང་ཡང་མི་འདུག་ཨ་དེ་ཚོ་10000་ག་སྤྲད་ཐུབ་ཡིན་ཅེ། ང་བྱེད་ཐུབ་མ་རེད་བསམ་གི་འདུག་ར། five and one བྱེད་དགོས་ཐུག་ཡོད་འགྲོ། ང་དེ་འདྲ་བྱེད་ཐུབ་མེད་ར། ནས་10000་གླ་ཆ་མ་རག་རག་ནས་10000་གི་ག་ཡོད་ད། ལོ་སར་ལྡི་ལི་ནས་སྐྱེ་དམན་རག་ང་ཚོ་ཡང་དེ་ཤོ་པིང་བྱེད་ག་ཅིག་རག་དེ་ཅིག་བདག་རང་རྫོགས་འགྲོ། དེ་ཡོང་མ་རེད་ལན་པ། ང་ནང་བསྡད་དེ་ཡིན་ལན་པ། བུ་ལ་ག་རེ་སྡུག་ཅག་འདུག་ལབ་ན་ར། ཆང་ས་རྒྱག་ཚར་སྐོར་དུ་ར་སྐྱེ་དམན་ལ། ये भी चाहूँ वो भी चाहूँ ལ། བུ་རང་ཅང་ཏ་རེ་གཏོར་གི་ལས་ཀྱང་འོང་ག་ལས་འདུག་ཚང་མ་འདྲ་ཡ། ཚང་མ་འདྲ་རེད་ཤག་ར། ས་བ་ས་བ་འོ་ས་བ་ཐུག་འདུག་ཁོ་རང་ངེད་གཅིག་པུ་འགྲོ་བ་ཨ་ནི་དེ་ག་ལ་ཨག་སར་ཡོད་ར། སྐྱིད་པོ་འགྲོ་བྱེད་དགའ་བོ་འགྲོ་བྱེད། སྐྱིད་པོ་འགྲོ་ཁྱི་བོ་ར། ཨ་ནི་ག་ལེ་ག་ལེ་ཁ་ཆེ་ལ་རུ་སྤུ་གུ་གཅིག་སྐྱེ་གཉིས་སྐྱེ་བྱེད་སྟབས། ཌི་ཝའིཌ་ཆགས་འོ་ར་བརྩེ་བ་དེ། ཨ་ནི་ཕ་ཆོས་ཆོས་ལ་འདི་ལ་བསམ་བློ་བཏང་བ་ཕ་འདི་ལ་བསམ་བློ་བཏང་བ་འདི་ལ་བསམ་ཨང་ལ་བསམ་བློ་བཏང་བ་འདི་ལ་མགོ་ཡེངས་འགྲོ་གི་ར་ཡ། ཨ་འགྲོ་རེད་བསམ། ཁོ་ག་ལས་འདུག་ལབ་ན་ར། རང་ཅག་འགྲོ་ག་ལེ་ཁག་པོ་རེད། ཁོ་ག་ལས་འདུག་ལབ་ན་སྤུ་གུ་སྐྱེས་ཚར་བ་ད་རང་ཅག་འདི་གི་རེད། ཡིན་ན་བརྩེ་བ་དེ་ཌི་ཝའིཌ་ཆགས་ཀྱི་རེད་ཡ། ད་ཉི་མ་ཆང་ས་རྒྱག་ཚར་སྐོར་དུ་ར་ཁོ་ང་ལ་ཀོ་ལི་གལ་དེ་འདྲ་ཁྲིད་འགྲོ། བི་རི་ཡ་ནི་ཟ་ག་ཁྲིད་འགྲོ། པིག་ཅར་ལྟ་ག་ཁྲིད་འགྲོ་རེད། ཨོ་ཊོ་པ་ལ་དེ་འདྲ་ཁྲིད། ད་དེ་ཙང་ད་ཀོ་ལི་གལ་ལས་དུ་ར་ད་མེ་སོར་དང་སྦེང་ལོར་ལས་ཡིན་པ་འགྲོ། སྦེང་ལོར་དེ་ག་ད་ན་མ་སྟེར། ང་ད་འགྲོ་སྐོར་མེད་ལོ་དེ་འདྲ་མོ། སྦེང་ལོར་པེ་ད་ཕྱི་རྒྱལ་ལུང་པ་སླེབས་ད་ང་གཅིག་པར་ད་ཀོ་ལི་གལ་ལས་ཨིན་ཊི་ཀ་ལས་ཡོད། ད་ཁ་སང་ཉིན་གཅིག་གཉིས་བ་ཧ་ན་དོན་དག་ཅ་ལག་ཉོ་ཡ་ཞིག་དོན་དག་ལ་དེ་ཕྱི་འགྲོ་ཡ་ར་ས། སེམས་ན་ངས་ག་རེ་བསམ་གི་འདུག་ལབ་ན་ར་ཆང་ས་རྒྱག་ཚར་ནས་ར། སྤུ་གུ་སྐྱེ་གི་རེད། དཀའ་ངལ་ཡོང་གི་རེད། ཡིན་ནའི་སྔོན་མ་དང་གཅིག་པ་བྱེད་དགོས་རེད་བསམ་གི་འདུག་སྐྱེ་དམན་པུ་ར་གི་དེ་ས་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་པུ་ར་ཁེངས་བསྡད་འདུག मेरा पति बदल गया है, बदल गया है ལབ་འདུག་ཨ་ནི་པི་ཅར་ན་འདུག་བོའི་ཕི་རེན་ཌི་དེ་འདྲ་ཨེ་ཇོང་ར་སི་ཆང་ས་མ་རྒྱག་སྔོན་ནས་བུ་མོ་དེ་5་मिनट में अभी कैफे में आना ལབ་ར་ཁྱོ་ག་དེ་དགའ་བོ་དེ་ལས་ཀ་པུ་ར་གཡུག་ར་སླེབས་འོང་གི་འདུག་ར། ཆང་ས་རྒྱག་ཚར་ར། ལོ་གཅིག་རྗེས་ནས་སྐྱེ་དམན་དེ་ཀེ་ཧྥེ་དེ་ལ་ཤོག་ལབ་ར་ཕོན་བཏང་ར་ཕོན་སྐོར་བཀྱག་རོགས་བྱེད་འདུག་དགོང་དག་སླེབས་པ་དང་ཊི་ཕིན་དང་བེག་དང་པུ་ར་ནང་ལ་གཡུག་སླེབས་འོང་འདུག་སྐྱེ་དམན་དེ་ནས་ཚ་བ་འབར་དེ་ད་ཁ་ཆེན་སླེབས་མེད་ལབ་ར་ཁྱོ་ག་ཁ་ལས་འདུག་ बहुत काम है, ऑफिस में ལས་ཀ་ཡོད་མང་པོ་ཡོད། ཨེ་འདྲ་བྱེད་ལོང་མེད་ལབ་དོ། ཨ་ནི་སྐྱེ་དམན་तुम बदल गया, तुम बदल गया ལབ་དོ། तुम बदल गया। ད་तुम बदल गया ལབ་དོ། ཨ་ནི་གཉིས་ཆ་ཕར་ཚུར་འཁྲུག་པ་ཤོར་གི་དོ་ཡ། ཨ་ཨ་འདྲ་འགྲོ་རེད་གསུང་གི་དོ། འདི་ལས་ཤིག་གི་ཅིག་ད་ང་ཚོ་ཀུ་ལི་གུ་ད་ལྟ་གཞི་ནས་ལས་སི་ར་ཁྲིད་འགྲོ་ད། དེ་འདྲ་ཁོ་ར་སི་ཁྱིམ་སླེབས་འདུག་ང་ལོང་དེ་ཤ་ང་ཁྲིད་དེ་ཚོ་མ་བཏང་དྲན་པ་བརྗེད་ཚར་ཤག་ད་འོ་དེ་འདྲ་འགྲོ་ཅི་རེད་ཤག་ང་ད་འོ་དེ་འདྲ་འགྲོ་ཅི་ལ་ཨོ་ཕི་སི། རེད་ཁ་མེད་རེད་ཁ་ལ་ན་ལ་སོ་ཉིན་ད་ག་ན་དེ་བྱེད་འོ་ར་ཚང་མ་སྐྱོ་མ་ད་100་ནས་100་རེད་ལ་ཐུག་མ་རེད། ད་ཡང་དེ་ན་10་ད་སྙིང་རྗེ་ཡང་བརྩེ་བ་རང་བརྩེ་བ་ཏིང་ངེ་ཡུང་སི་འོ་ར་90་ད་པུ་ར་དེ་རེད། ངས་ནི་ག་འདྲའི་བརྩེ་བ་ཡོད་འདི་རང་བརྩེ་བ་ཡོད་ད། ཡིན་ན་ཁོ་སྟོན་ཐུབ་མ་རེད། ག་ནི་ཁོ་སྙིང་རྗེ་ཤེར་ཆགས་འགྲོ་གོ་ར། ཕ་སྤུ་གུ་ལྟ་བ་རེད། དེ་ལྟ་བ་རེད། ནང་ལྟ་བ་རེད། སེམས་ཁྲལ་མང་ནི། དང་པོ་ག་དེ་ཁྱེད་ཁོ་ཚོ་འགོ་ཚུགས་མེད་ད། འདི་རང་ཡིན་བསམ་རྒྱུ་དེ་བརྗོད་ཡ། ཨ་ནི་ཡིན་ན་ད་དུང་བའི་རང་ཅག་ཡོད་རེད། ཡིན་ན་སྟོན་ཐུབ་མེད། དུས་ཚོད་རག་མ་རེད། ཁོ་ད་འདི་གཅིག་མ་རེད། གཉིས་གསུམ་པུ་ར་ཁ་གདངས་དེ་འདི་ཚོ་གསོད་འོ་རེད། འདི་པུ་ར་རྐུབ་ལ་རྒྱུག་འོ་རེད། ད་བསམ་ན་འོ་འདི་པུ་ར་ལས་མ་ཡིན་ལེགས་དང་ཡ། ཡིན་མ་ང་ཚོ་སྤུ་གུ་བ་དུས་ཚོད་བ་སེམས་ཁྲལ་མེད་ཡ། ཕ་མ་སྤུ་གུ་100་དེ་དང་50་དེ་དང་ལ་ཕ་ལས། ང་ཚོ་ཕ་ལས་ག་ཚོད་རེད། དེ་ཚོ་ཕ་ལས་ག་ཚོད་ཞུ་ཡོད་ནས་ཅི་ང་ཚོ་པར་ཁྲིམས་དང་དེ་ཚོ་ག་ཚོད། ཨ་ནི་ཆ་གི་ལ་གསུམ་སྤྲོ་ཞུ་ཡོད་རེད། འདི་ནི་གསུམ་བཞི་ཟེར་གི་ཡོད་ལ། འདི་ནི་ངས་1000་གཅིག་པོའི་འགྲོ་བོར་ས། ཁོང་ཚོ་ཕྱེད་ཀ་ཆག་འགྲོ་བཏུང་དེར་ཨེ་འདྲ་འགྲོ་ཞུ་ཡོད་ར། ད་ད་ལྟ་ང་ཚོ་འདི་ཚོ་སེམས་ཁྲལ་མེད་ར། ད་ད་ལྟ་སུ་སེམས་ཁྲལ་སླེབས་འོག་ལ་ཡ། རྒན་འགྲོ་ཁྱེར་དགོས་ལ། ཨ་ནི་འོ་དེ་ཕ་ཚོ་དེ་གི་ད་ག་རེ་བསམ་དགོས་ལབ་ན། མེ་ཏོག་ལ་ག་རེ་བསམ་དགོས་ལ། བརྩེ་བ་ཉུང་དུ་འགྲོ་ཤག་ལ་འགྲོ་བསམ་མེད་ཅིག་དངོས་གནས་འོ་དེ་མ་རེད། བརྩེ་བ་དེ་གཅིག་པ་གཅིག་རྐྱང་ཡོད་རེད། ཡིན་ན་ཁྱོ་ག་དེ་ལ་རིས་མང་ལི་བོ་ར་ལྗིད་ཁོག་མང་བབ་འདུག་བ་འདུག་ཁོ་འདྲ་མི་འདྲ་བསམ་བློ་འཁོར་དེ་འདི་གམ་དོ་སྣང་སྤྲད་ཐུབ་མེད། ངས་ག་རེ་ལབ་འོ་དེ་ཡོད་ང་ལབ་ན་གཅིག་པུ་མ་ཚང་མ་མང་ཆེ། ངས་ག་རེ་ལབ་ཡོད་ལབ་ན་ར། ངས་ག་རེ་ལབ་ཡོད་ལབ་ན་ར། ད་ད་ལྟ་ཁོ་ལབ་རྒྱུ་ནང་བཞིན། ཁྱོ་ག་ལ་སེམས་ཁྲལ་ཡོད་ར། འགན་ཡོད་ར། ཁྱོ་ག་དེ་ལས་ཀ་ཅིག་ནང་དེ་ནི་མ་ཅིག་ཐོན་ཚར་ན། ཨ་ནི་འདི་ནང་ག་ཅིག་འགན་པོ་ར་སྐྱེ་དམན་འཁྱེར་དགོས་ར། ད་ཚོགས་འདུ་འགྲོ་ན་རེད། འགོ་ཚུགས་ན་མ་ཚུགས་ན་ག་རེ་བྱེད་དགོས་ན་རེད། ལས་ཀ་ཆུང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 ་མ་ཞིག་མེད་ན་ར། ད་རྒྱ་གར་སླེབས་ན་རེད། བོད་པ་སླེབས་ན་རེད། ག་རེ་ཅིག་ད་ག་རེ་ནི་ཐོག་པྲོ་བླེམ་བྱུང་གི་འདུག་ཡ། སྐྱེ་དམན་རང་བྱེད་དགོས་རེད་བསམ་གི་འདུག་ད་སྤུ་གུ་ཡི་གེ་སྦྱང་ན་རེད། ཁ་ལག་བཟོས་ན་རེད། ད་ཁོ་དུག་རོག་རེད་ན་བཙེམ་དགོས་ན་རེད། ག་རེ་བྱེད་དགོས་ན་ར། སྐྱེ་དམན་ལ་སེམས་ཁྲལ་ཡོད་ར་ཡ། ཁོ་ལ་ལག་པ་ལ་རྔན་པ་ཟ་ཡ་རག་ན་ང་ཚོ་པུ་ར་ཁ་ནང་བླུག་ཡ་ར་ཟ་ཡ་རག་གི་རོ་ཡ། ཁོ་ལ་པེ་ཤ་མེད་ན་སྦ་ཁུག་སྟོང་པ་ཡིན་ན་ཁོ་ཆུ་བསྐོལ་ནས་སྤྲད་ན་ང་ཚོས་ཆུ་བཏུང་ཡ་རང་རེད། ཁོ་ག་རེ་བྱས་ན་ང་ཚོ་ད་ག་རང་རེད་བསམ་གི་འདུག་ར། ཡིན་ན་ད་བུ་ཚང་མ་ལ་ལས་ཡོད་ད་ཕལ་ཆེར། བརྩེ་བ་གཅིག་འདུག་ཨ། བརྩེ་བ་ག་དུས་ན་ཉུང་དུ་བཏང་ཡ་མེད་རེད་བསམ་གི་འདུག་ཉུང་དུ་ལབ་ན་ར་སྟོན་དགོས་རེད་བསམ་གི་འདུག་ང་ལས་ཀ་མང་པོ་ཡོད། དུས་ཚོད་མང་པོ་མི་འདུག་ལབ། སྐྱེ་དམན་ཆུ་ཐོག་རྒྱབ་འགྲོ་དང་ཆུ་ཐོག་རྒྱག་ཡ་རྒྱུ་མཚན་དེ་ད་ག་རང་རེད་བསམ་གི་འདུག་གསར་བ་ཅིག་ཐུག་ར་ནི་ཕ་ཆོས་དེ་གིས་མེ་ནི་པུ་ལེཊ་བྱེད་དོ་ཡ། བརྩེ་བ་གསར་བ་རང་ཅག་སྟོན་འོང་དོ། ད་འདི་སོ་ཊ་དེ་ང་ལ་རྙིང་པར་ད། ད་ངས་འདི་རྒྱ་གར་ཅིག་ལ་སྤྲད་ན་ད་ཁོ་ལ་གསར་བ་རོ་ཡ་དེ། ད་ཞུ་བོ་ཅིག་ཨག་སར་ཕྱིན་ཁོ་ཡི་གྱོང་གི་རོ་ཡ། ད་ལོ་ཁ་ཤས་ཅིག་ནས་ཁོ་ལ་རྙིང་པ་ཆགས་འགྲོ། ཡང་ཁོ་ཡི་འདི་ཡང་ཅིག་རིང་དྲགས་རྒྱུ་འགྲོ་ཐུང་དྲགས་རྒྱུ་བཟུང་ངེས་འགྲོ་ཅིག་འདི་མི་གཞན་པ་དེ་ལ་སྤྲད་དེ་འདི་གསར་བ་འགྲོ་གི་རེད། འདྲ་རེད་བསམ་གི་འདུག་ར། བརྩེ་བ་ལས་དེ་འོ་དེ་བྱས་ནས་སོ་སོ་སོ་ཊ་རྙིང་པ་ཆགས་ནས་ཡག་པོ་ཞིག་ཉར་ཡོད་ཡོད་པ་ད་ཁོ་ཡག་པོ་ཉར་བཀྲུས། ད་ངས་ཡ་ཅི་རེད་ཟེར་ཁོ་ཟུག་ན་རེད་དར་ན་རེད་ཨེ་འདྲ་འགྲོ་བསམ་གི་འདུག་ང་རང་ཨེ་འདྲ་མང་པོ་ཡུ་ཊུབ་ནང་ན་ད་ཕལ་ཆེར་ན་མཐོང་གི་འདུག་ར། ཨེ་འདྲ་རེད་བསམ་གི་འདུག་ཁ་ཅིག་ལ་ན་བརྩེ་བ་དེ་སྟོན་དགོས་རེད་བསམ་གི་འདུག་ཡོད་ལབ་ནང་ལོགས་ལ་ཉར་དེ་ནས་ར་སྐྱེ་དམན་གྱིས་ན་བརྩེ་བ་ཨེགས་པི་རེ་སི་བྱེད་དོ་ཡ། ཁྱོ་ག་ལས་ཀ་ནས་སླེབས་པ་དང་སྐྱེ་དམན་གོ་དགའ་བྱས། སྤུ་གུ་དེ་འདྲ་འགྲོ་རྐང་རྗེས་སྐོར་རྒྱུག་འགྲོ་ན་ཤམ་གཅིག་རེ་ཁྱོ་ག་འདྲ་ཅག་རེད། ག་རེ་ཞུ་བིའུ་ཊི་པར་ལར་ནི་སླེབས་མེད་རེད། གྲགས་པ་ཟར་ཟར་འུ་ན་དྲི་མ་ཚུབ་ཚུབ་ལས་གོ། ཡིན་ན་ཡང་ད་ཞོགས་ཀས་ནི་དགོང་དག་བར་དུ་ད་ཁྱོ་ག་ལི་རེད་ཁྱོ་ག་ལི་རེད་བསམ་དགའ་སྣང་འགྲོ་བརྗོད་ར། དགོང་དག་བར་དུ་ཁྱོ་ག་ལི་རེད་བསམ་ཆུ་ཚ་བོ་ཅིག་མ་སི་མེད་ན་ཐབ་ཀ་ང་ལ་བཙུགས། ཁ་ལག་མ་བྱེད་མེད་ན་ཞིམ་པོ་ཅིག་བཟོས། སོ་སོ་གཟུགས་པོ་འཁྲུད་སྐྲ་བྲེགས་རྣམ་པ་སྟོན། གཙང་མ་དེ། ཁྱོ་ག་གིས་མཐོང་བ་དང་སྐྱུར་དྲི་ཚུབ་ཚུབ་མ་ཁ་ཡ་བྱེད། ཨིན་སི་ཊ་གྷ་རམ་དང་དེ་འདྲ་ལེགས་དོ་ཡ། ཇོག་ལང་གི་དོ་ཡ། འོ་དེ་འདྲའི་ཚོར་བ་མ་ལས་བྱེད་དོ། སོ་སོ་ཞེ་གོ་ར་དོ། ས་ཅི་ན་ཧེ་མུ་ཅི་ས་ཅི་ན་ཀེ་ལེ། ད་ཅིག་རྣམ་པ་འགྲོ་སྟོན་ཆེན་དེ་གོ་ར་ཡ། ཁྱོ་ག་ལས་དུ་ངར་གོ་ར་ཆར་ཕ་ནི་ཡ་འཛུལ་བ་དེ་ལ་ན། སྐྱེ་དམན་ཉོ་གི་ར་ཡ། ད་ག་རེ་འདུག་བསམ་ར། སྐྱེ་དམན་ཉོ་གི་མ་ད་ཁྱོ་ག་ཉོ་གི་ར། ཁྱོ་ག་སྐྱེ་དམན་གོ་ཨིན་ཕར་རྣམ་པ་སྟོན་བསྡད་དེ་ན་ལས་ཁྱོ་ག་གོ་ཉོབ་ནི་ལས་ན་ལས་ད་ངར་དོ་བོ་ཆེ་ལས་ན་སྐྱེ་དམན་ས་ནི་ནི་འདི་ཆིག་མ་རོ་ཡ། ཨིན་ཕར་གི་གྲུང་མ་རོ་ཡ། འོ་དེ་འདྲ་འགྲོ་རེད་བསམ་གི་འདུག་ཁྱོ་ག་ཡིན་ན། ད་ཨེ་འདྲ་འགྲོ་ཅི་རེད་བསམ་གི་འདུག་དེ་ཕྱི་ནས་སུ་སུ་ཁྱོ་ག་སྐྱེ་དམན་ཡིན་ན་ཆང་ས་རྒྱག་ཚར་ནས་བརྩེ་བ་དེ་རང་ཅག་བདེ་བོ་རེད་བསམ་གི་འདུག་ང་རང་བསམ་ཚུལ། སྐྱེ་དམན་ལ་ཧ་ལམ་མ་སོང་ན་མི་དེ་འདྲ་ལྟར་དགའ་བོ་རེད་ལབ་ཡ་དེ་འདྲ་བྱུང་བ། སྐྱེ་དམན་འདྲ་བོ་ཊྲིཊ་མ་བྱས་པ་ཆེ་དགའ་བོ་དེ་འདྲ་འདུག་ཨ་འདྲ་འགྲོ་སེམས་ཁྲལ་འགྲོ། སྦག་སྦག་ལེན་འདྲ་འགྲོ་ཐམ་ར་དཔེ་ཁ་ལ་མ་སོང་ངས་ནི་འདྲ་བྱེད་ཀྱི་ཡོད། འོ་དེ་འདྲ་འགྲོ་བྱེད་དགོས་རེད་བསམ་གི། ད་ང་རང་ཨར་ཕི་རི་ཨེ་ཌ་ཝའི་སི་རེད། ད་ཧ་གོ་མེད། ད་ཡང་ཡུ་ཊུབ་པར་དེ་འདྲ་རྙིང་པ་དེ་འདྲ་མ་རག་ད་ང་རང་བསམ་ཚུལ་དེ་བཤད་ཡིན། ད་ང་ཚོ་གི་སི་ཀི་རིབ་འགྲོ་དེ་འདྲ་ཁྱེད་ཁྱི་མེད་ད་ཀློག་ཤེས་ཀྱི་མེད་ར། སི་ཀི་རིབ་བྲིས་ར་ཉི་མ་གཉིས་གསུམ་ཅིག་འདི་ཀློག་ར་ལན་རྒྱག་ཡ་འཇོག་ར་དེ་འདྲ་མེད། ད་ང་ཚོ་དེ་དེ་ནས་ལབ། དེ་ནས་དྲན། དེ་ནས་ལབ། དེ་ནས་བཤད། གང་བྱུང་མ་བྱུང་ད་གང་བྱུང་མ་བྱུང་ལབ་ཤར་ད། ད་སྙིང་ཐུང་ད་ར་ཙམ་བཞག་ཡ་རིང་པོ་ཆགས་ས་རེད་ལ། རྒྱ་གར་ཀུ་ལི་ལས་ཤར་ར། དེ་ཚག་ཚིག་ལངས་དེ་ཞིག་རྒྱ་གར་དུ་འགྲོ་ས་ད་ཁྲིད་ད་ཀུ་ལི་མ། ཕོན་ལས་ཚ། ཡང་ང་དེ་རྒྱ་གར་ཀུ་ལི་ལྟ་ག་འགྲོ་གོ་ཡ། ཡང་ཁྱིམ་མཚེས་ཅིག་རྩ་དེ་ལྐོག་རོ་ཀུ་ལི་ལྟ་རོགས་བྱེད་ད་ལ་སེང་དེ་ཀུ་ལི་ལྟ་ག་འགྲོ་ལས་མང་པོ་ཡོད། ད་ཁོ་འགྲོ་གི་ར། ད་ང་ལྟ་བ་ར། ཁོ་ལ་ཆུ་སྤྲད་ན་རེད། རྡོ་སྤྲད་ན་རེད། ང་ར་ལྟ་བ་ར་ད། ཁ་ལ་ཟ་ཁོ་ར་རྒྱུག་ནས་ལ། ཡ་ཡ། ཨ་ནི་ང་ད་ག་ར་བརྙན་ཐུང་ཙམ་བཞག་ཡ་ཡིན། ཐུགས་རྗེ་གནང་། བརྙན་ཐུང་དེ་སྤྲོ་བོ་ཡོད་བ་རེ་བ་ཡོད། ཨ་ནི་ང་ཚོ་ལ་དགོངས་འགལ་མེད་པ་ཞུ་ལ། ཁོ་ནོར་ཡོད་ན་ང་ད་ནོར་ཡོད་པར་སྐད་ཆ་ཅིག་ཆ་ངས་ནོར་གི་ད། ཨ་ནི་ང་ཚོ་ལ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ཨ་ནི་མུ་མཐུད་ནས་ང་ཚོ་ཡང་བསྐྱར་བརྙན་ཐུང་བཟོ་ཡིན་པ། ཁྱོད་ཚོ་རྒྱབ་སྐྱོར་མ་གནང་ར་ཨ་ནི་བཟོ་ཡ་ཉོབ་ཀྱི་འདུག་ཨ་ནི་སེམས་ཤུགས་ཆག་ཡ་མེད་ལས་དོན་ནི་སེམས་ཤུགས་ཆག་འགྲོ་གི་འདུག